ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་འདྲ་བྱས་ནས་ང་ཚོའི་ཀྲུང་གོ་དང་བལ་པོའི་བཀྲ་ཤིས་ལོ་སྟོན་རྟགས་མའི་གི་རྐང་གྲུག་མཛའ་མཐུན་འགྲན་བསྡུར་འདྲ་བྱས་ན་འདི་ནས་མཇུག་རྫོགས་སོང་། ང་ཚོའི་ཡུལ་ཤུལ་ནས་ཕེབས་པའི་རྐང་གྲུག་རུ་ཁག་འདྲ་བྱས་ན་གནས་སྐབས་ཕམ་ཐལ་གོ། རེད་དེ། ད་དེ་རིང་ཁོ་ཚོའི་གི་བལ་པོའི་གི་རྒྱལ་ས་ཀ་ཏ་མན་ཌུ་ནས་ཞུགས་པའི་འགྲན་བསྡུར་འདི་འདྲ་ཅིག་ཡིན་ན་ཁོ་ཚོའི་མི་ཚེ་འདིའི་ནང་ལ་ཆེས་རིན་ཐང་བྲལ་བ་དང་ཆེས་བརྗེད་པར་དཀའ་བའི་གི་ཚན་པ་ཅིག་ཡིན་གྱི་རེད་བསམ་འདུག། དེ་ན་མཚམས་འདི་ནས་ངས་ང་ཚོའི་ཡུལ་ཤུལ་ནས་ཕེབས་པའི་རྐང་གྲུག་རུ་ཁག་གི་ཚོགས་གཙོ་རྒན་མགོན་གྲགས་ལགས་ལ་བཅར་འདྲི་ཅིག་བྱེད་ཀྱི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས། ངས་ད་དེ་རིང་གི་རྐང་གྲུག་གི་འགྲན་བསྡུར་དེ་རྒན་བལྟས་ན་ཅི་འདྲ་འདུག། ངས་ད་ལྟར་རྐང་རྩེད་འགྲན་བསྡུར་དེ་དཔེ་ཡག་པོ་རེད་སོང་། དེ་ནས་ང་ཚོ་ད་འདི་གི་ད་རེས་ཀྱི་རྒྱལ་ཁབ་གཉིས་ཀྱི་ད་མཛའ་མཐུན་གྱི་རྐང་རྩེད་སྤོ་ལོ་དེ་རྩེད་ལེ་རེད། དེ་རྩེད་ནས་ང་ཚོ་རྒྱལ་ཁབ་རིམ་པ་དང་ང་ཚོ་ཁུ་བའི་ཁུ་བུ་མོ་སུ་ཡོང་བཀའ་དྲིན་འོག་ནས་ད་ད་རེས་ང་ཚོ་རྒྱལ་ཤ་ལ་ག་ད་དེ་ཐེན་དུས་ད་དཔེ་ཡག་པོ་རེད་ཐེ་སོང་འདུག། དེ་ནས་ང་ཚོ་ཡུལ་ཤུལ་ཁུལ་འདྲ་ཆ་བཞག་ན་ད་མི་མགོ་ཁྲི་བརྒྱད་ཅུ་ལྷག་ཚར་ཡོད་རེད། དེ་ནས་འདི་རྐང་རྩེད་སྤོ་ལོ་དེ་ནི་ང་ཚོ་ཆེད་ལས་ཀྱི་རྐང་རྩེད་སྤོ་ལོ་རུ་ཁག་དེ་འདྲ་མ་རེད། དེ་ནས་བལ་ཡུལ་ཁོངས་སུ་གི་རྐང་རྩེད་སྤོ་ལོ་གི་རུ་ཁག་འདྲ་ཡིན་ན་ད་དེ་སྔ་རྒྱལ་ཤ་གི་ག་ད་ཐོག་འགྲོ་མྱོང་མ་དེ་སྤོ་ར་རག་མྱོང་མ་དེ་འདྲ་གི་ཚོགས་པ་ཟིག་རེད་འདུག། དེའི་ཆ་ལ་རྒྱལ་ཡོང་དུས་ངེད་ཚོ་གི་དེ་སྔ་ཁེ་ལས་གི་དེ་འདྲ་བསམ་བློ་མེད། ཡིན་ན་ལྟར་ངེད་ཚོ་གི་ད་གྲི་གི་བཙན་འཛུལ་སོང་དེ་ལ་དཔེ་ཡག་པོ་རེད་བསམ་ཟིག། དེ་ནས་མ་འོངས་པ་ནི་ང་ཚོ་གི་འདི་རྐང་རྩེད་སྤོ་ལོ་དེ་ནི་ད་ནི་གི་ཤུགས་ཆེན་པོ་རྒྱག་རྒྱུ་དང་ད་མ་འོངས་པ་ལ་ང་ཚོ་གི་ད་ནི་འཛམ་གླིང་ག་ད་བསྟན་འགྲོ་ཐེ་ལི་གི་ད་བཙན་ནི་ཁུ་རུ་གི་སེམས་ཤུགས་འོ་རྒྱུ་ཉན་ནི་ད་རེས་གི་སློབ་སྦྱོང་ཡག་པོ་ཐལ་དེ་དེ་ནས་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ལགས་སེ་ཐུགས་རྗེ་ཆེ། ཕོ་གསར་ཚོ་ང་ཚོའི་མི་ཚེ་ད་རེས་རིང་པོ་རེད། ཚང་མས་མུ་མཐུད་ནས་ཤུགས་རྒྱོབ་ཤོག་ཨ། ཨ་མ་ལ་བུ་དགོས་བུ་ལ་སྙིང་དགོས་སྙིང་ལ་རུས་པ་དགོས་ཟེར་ལེ་རེད་ལེ།